གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་གཙོ་སྐྱོང་བ་བདེ་སྒྲོན་ཡིན། དེ་རིང་ནི་སྤྱི་ཟླ་7པའི་ཚེས་28དང་རེས་གཟའ་པ་སངས་རེད། གཤམ་ལ་ཡང་གཟའ་འཁོར་དེའི་གལ་ཆེའི་གསར་འགྱུར་ཁག་ཅིག་ད་ལྟ་སྙན་སྒྲོན་ཞུ་རྒྱུ་ལ། རྒྱ་ནག་གཞུང་གིས་བོད་ཀྱི་ཆབ་སྲིད་བཙོན་པའི་མཚན་ཐོ་རྣམས་རྒྱ་ནག་རྒྱལ་ཡོངས་བཙོན་པའི་ཐོ་གཞུང་ནས་བཏོན་ཡོད་པའི་སྐོར་དང་། རྒྱ་ནག་ནང་དྲག་པོར་སྦྱོང་བརྡར་བྱེད་བཞིན་པའི་བུ་མོ་11གྲོངས་པའི་སྐོར། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་ཕྱིར་འབུད་བཏང་བའི་སྐོར་དང་། རྒྱ་ནག་གི་ཉེན་རྟོག་པས་བོད་མི་ཚོར་ཚོང་ཙག་ཙིག་ཀྱང་བརྒྱབ་མི་བཅུག་པའི་སྐོར་བཅས་ཀྱི་ཐོག་ལ་སྙན་སྒྲོན་ཞུ་རྒྱུ་ཡོད་པས། ལྷན་རྒྱས་ནས་གསར་འགྱུར་མུ་མཐུད་གསན་གཟིགས་གནང་རོགས་གནང་། ཟླ་བ་འདིའི་ཚེས་23ཉིན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་དྲ་བའི་གནས་ཚུལ་ནང་འཁོད་གསལ། རྒྱ་གཞུང་གིས་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱི་མིང་གཞུང་ཡོངས་ཁྱབ་ཀྱིས་ལྟ་ཐུབ་པའི་རྒྱ་ནག་རྒྱལ་ཡོངས་བཙོན་པའི་རེའུ་མིག་ལས་མེད་པ་བཟོ་གི་ཡོད་པ་དང་། ལས་གཞི་དེ་བོད་རང་སྐྱོང་ལྗོངས་ཟེར་བ་ཙམ་མ་ཟད། བོད་པའི་ས་ཆ་གཞན་དུ་ཡང་འགོ་བཙུགས་འདུག་པ་དང་། དེ་ཡིས་བོད་མི་ཆབ་སྲིད་བཙོན་པ་རྣམས་བཙོན་འཇུག་དང་ཁྲིམས་བཤེར་གང་འདྲ་བྱེད་ཀྱི་ཡོད་མེད་ཤེས་རྟོགས་མི་ཐུབ་པ་བཟོ་ཡ་ཆེད་དུ་ཡིན་པ་བརྗོད་འདུག་གཞན་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལྟེ་གནས་ཁང་གིས་དཔེར་ན་བོད་ཀྱི་སྐད་ཡིག་གི་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ལ། རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་ཞེས་པའི་ཉེས་མིང་འོག་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་རྒྱ་ནག་རྒྱལ་ཡོངས་བཙོན་པའི་ཐོ་གཞུང་དུ་མི་གསལ་བ་མ་ཟད། ཁོང་ཉིད་གློད་གྲོལ་ཐོབ་པའི་སྐབས་སུའང་ཁོང་ལ་བཙོན་འཇུག་ཁྲིམས་ཆད་བཏང་བའི་ཡིག་ཆ་སྤྲད་མི་འདུག་ཅེས་དང་། ཕྱི་ལོ་2021ལོའི་ཟླ་བ་7པའི་ནང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་བཤལ་ཁང་གིས། རྒྱ་ནག་གི་རྒྱལ་ཡོངས་བཙོན་པའི་ཐོ་གཞུང་ནང་དུ་གསལ་སྟོན་མ་བྱས་པའི་བོད་ཀྱི་ཆབ་སྲིད་བཙོན་པ་བཞི་ཡི་གནས་ཚུལ་ཡོངས་བསྒྲགས་བྱས་འདུག་དེའི་སྐོར་ལྟེ་གནས་ཁང་གི་འཛིན་སྐྱོང་འགན་འཛིན་བསྟན་འཛིན་ཟླ་བ་ལགས་ཀྱིས། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དོན་གཉེར་གནང་མཁན་གྱི་ཚོགས་སྡེ་གཉིས་ཀས་རྒྱ་ནག་གི་བྱ་སྤྱོད་ངན་པ་ཐེར་འདོན་ཐོག་བོད་ཀྱི་ཆབ་སྲིད་བཙོན་པ་ཚོའི་ཡ་ངའི་གནས་སྟངས་ཐད་མུ་མཐུད་རྟོག་ཞིབ་མཐིལ་ཕྱིན་པ་ཐུབ་ཐབས་བྱ་ངེས་ཡིན་ཞེས་དང་། བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱི་མིང་ཐོ་བསམ་བཞིན་དུ་མེད་པ་བཟོ་བཞིན་པ་དེ་ནི། རྒྱ་ནག་གིས་ཁོང་རྣམས་རྩ་བ་ནས་གྲགས་འགུལ་མི་ཐུབ་པར་བཟོ་ཐབས་བྱེད་བཞིན་པའི་དཔང་རྟགས་སུ་གྱུར་ཡོད་པས། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དེ། ཁྲིམས་འགལ་གྱི་བྱ་སྤྱོད་དེའི་རིགས་འཕྲལ་དུ་མཚམས་འཇོག་ཡོང་ཐབས་གནང་དགོས་པའི་འབོད་སྐུལ་ནན་པོ་ཞུ་རྒྱུ་ཡིན་ཞེས་གསུངས་འདུག་དེ་བཞིན་ཟླ་བ་འདིའི་ཚེས་24ཉིན་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་གསལ་ལ་ལྟར་ན། ཟླ་བ་འདིའི་ཚེས་23ཉིན་གྱི་ཕྱི་དྲོ། རྒྱ་ནག་གི་ཧའེ་ལུང་ཅང་ཞིང་ཆེན་གྱི་ཆི་ཆི་ཧ་ཨར་ཞེས་པའི་གྲོང་ཁྱེར་གྱི་སློབ་འབྲིང་ཨང་34ཡི་ལུས་རྩལ་ཁང་གི་ཐོག་གློ་བུར་དུ་བརྡིབས་ཡོད་པ་དང་། སྐབས་དེར་ལུས་རྩལ་ཁང་དུ་སྦྱོང་ཁྲིད་པ་གཉིས་དང་རྩེད་མོ་བ་17བཅས་ཁྱོན་བསྡོམས་མི་གྲངས་19ཡོད་པའི་ཁྲོད། དྲག་པོར་སྦྱོང་བརྡར་བྱེད་བཞིན་པའི་བུ་མོ་11ཡི་ཚེ་སྲོག་ཤོར་ཡོད་འདུག་རྒྱ་ནག་གཞུང་གིས་ཉེན་རྟོག་པ་འབྲིང་ཆུང་བྱས་ཏེ། ཕ་མ་ཚོར་ལྟ་སྲུང་དང་ཕྲུ་གུ་ཚོའི་གནས་སྟངས་ཇི་ཡིན་རྒྱུས་ལོན་བྱེད་བཅུག་མེད་པ་དང་། གནས་ཚུལ་དེ་ལྷག་དོན་ནི་སློབ་གྲྭའི་ཉེ་འཁྲིས་སུ་ཁང་པ་བཟོ་བྱེད་ཀྱི་བྱེ་འདམ་དང་ཅ་དངོས་མང་པོ་ཁྲིམས་འགལ་གྱི་ལུས་རྩལ་ཁང་གི་ཐོག་ཏུ་བཞག་ཡོད་པ་དང་། ཆར་པ་བབས་རྗེས་བྱེ་འདམ་ནང་ཆུ་འཛུལ་ཏེ་ལྗིད་ཚད་ཆེ་རུ་ཕྱིན་པར་བརྟེན་ཁང་པའི་ཐོག་བརྡིབས་པ་རེད་ཅེས་བརྗོད་འདུག་དེ་བཞིན་ལོ་དེའི་སྤྱི་ཟླ་4པའི་ནང་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་སྨན་ཁང་ཞིག་ལ་མེ་ཤོར་ནས་མི་གྲངས་29འདས་གྲོངས་སུ་ཕྱིན་ཡོད་པ་དང་། ལོ་དེའི་སྤྱི་ཟླ་6པའི་ནང་རྒྱ་ནག་ནང་ཟ་ཁང་ཞིག་ལ་སོལ་རླངས་གས་གཏོར་ཤོར་ནས་མི་གྲངས་31གི་ཚེ་སྲོག་ཤོར་ཡོད་པ་སོགས། རྒྱ་ནག་ནང་འཛུགས་སྐྲུན་དང་འབྲེལ་བའི་གོད་ཆག་བྱུང་བ་ནི་རྒྱུན་ལྡན་ལྟ་བུར་གྱུར་ཡོད་པ་བཞིན་དུ། རྒྱ་ནག་གཞུང་གིས་གནས་ཚུལ་དེའི་རིགས་ཀྱི་ཉེན་ཁ་ཡོངས་རྫོགས་བདེ་འཇགས་ལ་ལྷོད་གཡེང་ཤོར་བ་ཁ་གཡོག་གི་ཡོད་འདུག་གཞན་ཡང་ཕྱི་ཚེས་25ཉིན་བི་བི་སི་གསར་ཁང་གིས་གཙོས་པའི་རྒྱལ་སྤྱིའི་གསར་ཁང་ཁག་ནས་གནས་ཚུལ་ཐོན་གསལ་ལ། ཁ་སང་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་རྣམས་དམིགས་བསལ་ཚོགས་ཆེན་ཞིག་འཚོགས་ནས། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་གནས་དབྱུང་བཏང་ཡོད་འདུག་པ་དང་། ཕྱི་སྲིད་བློན་ཆེན་ཟུར་པ་ཝང་དབྱི་བསྐྱར་དུ་ཕྱི་སྲིད་བློན་ཆེན་དུ་བསྐོས་ཡོད་པ་གཞུང་འབྲེལ་གྱིས་ཁྱབ་བསྒྲགས་བྱས་ཡོད་འདུག་ཆིན་ཀང་ནི་རྒྱ་ནག་གི་ཕྱི་སྲིད་བློན་ཆེན་བྱས་ནས་ད་བར་ཟླ་བ་7ལས་ཕྱིན་མེད་ཀྱང་། ཁོ་གོ་གནས་ནས་གནས་དབྱུང་བཏང་ཡོད་པ་དང་། ཁོ་ནི་ད་ལོ་ལོ་57དང་ཞི་ཅིན་ཕིང་གི་བློ་ཐག་ཉེ་ཤོས་ཀྱི་མི་ཞིག་ཡིན་པ་སྲིད་དོན་དཔྱད་བརྗོད་པ་དག་གིས་བརྗོད་ཀྱི་ཡོད་འདུག་ཉེ་ཆར་ཕྱི་ཟླ་6པའི་ཚེས་25ནས་ཁོ་རྒྱ་ནག་གི་ཚོགས་ཆེན་ཁག་དང་། དེ་སྔོན་ཨིན་རྡོ་ནེ་ཤི་ཡའི་ནང་རྒྱལ་ཁབ་མང་པོ་ཞིག་གི་ལྷན་ཚོགས་ཚོགས་ཡོད་ཀྱང་། རྒྱ་ནག་གི་ཕྱི་སྲིད་ལྷན་ཁང་གིས་ཆིན་ཀང་གཟུགས་གཞི་བདེ་པོ་མེད་པའི་རྐྱེན་གྱིས་འགྲོ་ཐུབ་ཀྱི་མེད་པ་བརྗོད་འདུག་ལ། ནད་གཞི་ག་རེ་ཕོག་ཡོད་མེད་དང་སྨན་ཁང་གང་དུ་ཡོད་མེད་སོགས་ཀྱི་གནས་ཚུལ་གང་ཡང་བརྗོད་མེད་པ་རེད་འདུག་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་མཐོང་རྒྱུ་མེད་པར་གྱུར་ནས་དུས་ཡུན་གང་འཚམ་འདས་ཀྱང་། གནས་ཚུལ་གང་ཡང་མེད་པར་བརྟེན། རྒྱ་ནག་དང་རྒྱལ་སྤྱིའི་སྤྱི་ཚོགས་ཁྲོད་གླེང་སློང་ཆེན་པོ་བྱས་པའི་རྐྱེན་གྱིས། རྒྱ་ནག་ཕྱི་སྲིད་ལྷན་ཁང་ནས་གསར་འགོད་པར་བརྗོད་དོན་ལ། ཆིན་ཀང་ད་ཆར་གཟུགས་གཞི་བདེ་པོ་མེད་ཚུལ་བརྗོད་པ་ལས། གཞན་གནས་ཚུལ་གང་ཡང་འགྲེལ་བརྗོད་བྱས་མེད་པ་རེད་འདུག་སྤྱིར་བཏང་རྒྱ་ནག་ནང་འགོ་ཁྲིད་མཐོ་གྲས་རིགས་དུས་ཡུན་གང་འཚམ་རིང་གང་སོང་ཆ་མེད་དུ་གྱུར་བ་ནི་རྒྱུན་ལྡན་ལྟ་བུ་ཡིན་འདུག་ཀྱང་། ཆིན་ཀང་ཟླ་བ་གཅིག་ཙམ་གྱི་རིང་གང་སོང་ཆ་མེད་དུ་གྱུར་ནས་ཟླ་བ་གཅིག་གི་རྗེས་སུ་ཁོ་ཕྱི་སྲིད་བློན་ཆེན་གྱི་གོ་གནས་ནས་ཕབ་པ་ནི་རྒྱུན་ལྡན་ཞིག་གཏན་ནས་མིན་པ་སྲིད་དོན་དཔྱད་བརྗོད་པ་དག་གིས་བརྗོད་བཞིན་འདུག་ཁོ་ཕྱི་སྲིད་བློན་ཆེན་གྱི་གོ་གནས་ཕབ་པ་དེ་ལ་འགྲེལ་བརྗོད་འདྲ་མིན་བྱེད་བཞིན་འདུག་ལ། འགའ་ཤས་ཀྱིས་བརྗོད་དོན་ལ། ཆིན་ཀང་དང་ཧོང་ཀོང་ནང་རྟེན་གཞི་བྱས་པའི་ Phoenix Television ཟེར་བའི་བརྙན་འཕྲིན་ཁང་གི་གསར་འགོད་པ་བུད་མེད་ཅིག་དང་ཕོ་མོའི་བརྩེ་དུང་གི་འབྲེལ་བ་ཡོད་ཚུལ་དང་། བུད་མེད་དེ་ནུབ་ཕྱོགས་རྒྱལ་ཁབ་ལ་སློབ་སྦྱོང་བྱས་ཡོད་པར་བརྟེན། ཆིན་ཀང་གིས་བུད་མེད་དེའི་བརྒྱུད་ནས་རྒྱལ་ཁབ་ཀྱི་གསང་བ་མང་པོ་ཕྱིར་ཤོར་བའི་རྐྱེན་གྱིས་ཁོ་གོ་གནས་ནས་ཕབ་པ་ཡིན་པར་བརྗོད་བཞིན་འདུག་ལ། ཡང་བཤད་ཡ་གཞན་ཞིག་ནི་རྒྱ་ནག་གི་མཐོ་རིམ་འགོ་ཁྲིད་ཁྲོད་དབང་ཆའི་འཐབ་རྩོད་ཆེན་པོ་ཡོད་པའི་རྐྱེན་གྱིས་རེད་ཅེས་བརྗོད་མཁན་ཡང་ཡོད་འདུག་གང་ལྟར་ཁོའི་གོ་གནས་ཕབ་པ་དེ་རྒྱུ་རྐྱེན་གང་ཡིན་པ་དང་། ཉེས་ཆད་གང་ཕོག་སྲིད་མིན་ནི་ད་ལྟ་ཤེས་རྟོགས་ཡོང་གི་མི་འདུག་དེ་བཞིན་ཟླ་བ་འདིའི་ཚེས་22ཉིན་བརྙན་ཐུང་ཞིག་སྤྱི་ཚོགས་དྲ་ལམ་ཐོག་ཐོན་བཞིན་པའི་ནང་། བོད་མཚོ་ལྷོ་ཁུལ་གསེར་ཆེན་རྫོང་རྨོ་རོ་སྡེ་བའི་སྤང་ཐང་ཐོག་ཏུ། དྲག་ཆས་སྤྲས་པའི་རྒྱ་མིའི་ཉེན་རྟོག་པ་མང་པོས་རླངས་འཁོར་ཞིག་མཐའ་བསྐོར་ནས་ཡོད་པ་དང་། དེར་བོད་མི་ཁག་ཅིག་ཡོད་པའི་ནང་ནས་གཙོ་བོ་ཞིག་གིས། མི་གཞན་ལ་གང་ཡང་མི་བྱེད་པར་ང་ཚོའི་ཚོང་རྫས་འཕྲོག་དོན་གང་ཡིན། ཚོང་རྫས་སྤྲོད་ཀྱི་མེད། ང་གསོད་ཟེར་ནས་མགོ་རླངས་འཁོར་ཐོག་ཏུ་རྡུང་བཞིན་ཁ་རྩོད་རྒྱག་གི་ཡོད་པ་མཐོང་དུས། བོད་པ་ཚོང་རྒྱག་མཁན་ཁ་ཤས་ཀྱིས་ཚོང་རྫས་ཉེན་རྟོག་པས་འཕྲོག་བཞིན་ཡོད་པ་ཤེས་ཐུབ་ཀྱི་འདུག་དེ་བཞིན་ཡུན་རིང་མ་སོང་བར་ཉེན་རྟོག་པས་མི་གཉིས་བཙན་ཁྲིད་བྱས་སོང་ལ། ཚོང་པ་ཞིག་གི་ཨ་མས་རླངས་འཁོར་འོག་ཏུ་ཉལ་བ་དང་། བུད་མེད་གཞན་ཞིག་གིས་རླངས་འཁོར་མདུན་ནས་འགོག་པ་སོགས་ཀྱིས་རྐང་མགོ་དང་ཞུ་བ་འཐེན་བཞིན་པ་བརྙན་ལམ་ནས་མཐོང་རྒྱུ་འདུག་དེ་བཞིན་ཕྱི་ཚེས་24ཉིན་ས་གནས་ཉེན་རྟོག་པས་ཁོ་ཚོའི་བརྒྱུད་ལམ་དུ་གསལ་པོ་མེད་པའི་བརྙན་ཐུང་ཞིག་སྤེལ་བའི་ནང་དུ། ཟླ་བ་བདུན་པའི་ཚེས་20ཉིན་ཡུལ་སྐོར་བར་རྟ་བསྐྱོན་ནས་ཁྲིམས་འགལ་ཚོང་བྱེད་མཁན་དང་། བརྙན་ལེན་མི་སོགས་གནས་ཚུལ་དེའི་འབྲེལ་ཡོད་ཚང་མར་བཀག་ཉར་དང་། དངུལ་གྱི་ཉེས་ཆད་བཅད་ཡོད་པའི་གནས་ཚུལ་ཞིག་སྤེལ་འདུག་པ་ལས། ཚོང་ལས་ཙག་ཙིག་དང་འབྲེལ་བའི་སྐོར་གང་ཡང་བརྗོད་མེད། བརྙན་ནས་མཐོང་བར་ལྟར་ན། བཙན་ཁྲིད་བྱས་པའི་མི་གཉིས་ཙམ་མ་ཟད། དེའི་འབྲེལ་ཡོད་བརྙན་ལེན་མཁན་དང་བཅས་པ་ཚང་མར་བཀག་ཉར་དང་དངུལ་ཆད་བཅད་ཡོད་པ་ཤེས་ཐུབ་ཀྱི་འདུག་དེ་བཞིན་མི་མང་ཚོས་ཁོ་ཚོའི་བརྙན་དེའི་འོག་མཆན་མང་པོ་བྲིས་ཡོད་པའི་ནང་འཁོད་གསལ། བརྙན་མགོ་ནས་མཇུག་ཆ་ཚང་མི་སྟོན་པའི་རྒྱུ་མཚན་གང་རེད་ཅེས་དང་། རང་ས་རང་ཡུལ་དུ་ཚོང་བརྒྱབ་པ་དང་ཡུལ་སྐོར་བར་རྟ་བསྐྱོན་ནས་གླ་ལེན་པ་སོགས་བྱས་པ་དེས། ཁྲིམས་ག་རེ་འགལ་བ་རེད་སོགས་དྲི་བ་དང་། ཉེན་རྟོག་པའི་བྱ་སྤྱོད་དེར་མི་འདོད་པའི་བསམ་ཚུལ་མང་པོ་བྲིས་ཡོད་པ་མཐོང་རྒྱུ་འདུག་གཞན་ཡང་ས་གནས་མི་མང་གིས་སྐབས་དེར་རྒྱ་མིའི་ཚོང་པ་མང་པོ་ཡོད་འདུག་ཀྱང་། བོད་མི་ལས་གཞན་རྒྱ་མི་ལ་གང་ཡང་བྱས་མེད་པ་དང་། དྲང་བདེན་མེད་པའི་ཐོག་ནས་བོད་མི་འདི་དག་གི་ཚོང་རྫས་ཁྲིམས་མཐུན་མ་ཡིན་པ་དང་ཚང་མ་གཞུང་བཞེས་གཏོང་རྒྱུའི་འཇིགས་སྐུལ་བྱས་པར་འགྲེལ་བརྗོད་བྱས་ཡོད་འདུག་གཟིགས་མང་ལྷན་རྒྱས། བདུན་འདིའི་གསར་འགྱུར་ལས་རིམ་འདི་ག་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ། དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དུས་ལྷན་རྒྱས་ནས་དགོངས་འཇགས་གནང་རོགས་གནང་། ང་ཚོ་རྗེས་ཀྱི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཁྱེད་རྣམ་པས་ཐེངས་འདིའི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།